ཨོ་ལགས་སོ། ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་དགེ་འདུན་ཚོགས་པའི་ཚོགས་མི་ཚང་མ་ལོ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ཡང་དང་པོ་འདིར་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུ་ཡ་གི་ཁྲོད་ནས་ས་བཅད་གཉིས་གསུམ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་དང་པོ་ངོ་སྤྲོད་ཞུ་ཡ་གི་ས་བཅད་དང་པོ་དེ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ཨ་ནི་མཚན་འདོགས་སྟངས་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་མེད། འོ་དེ་ཚོ་བསྡུས་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། དེའི་ས་བཅད་དེ་ཕུལ་ཡོད། དེ་འདྲ་ཡིན་དུས་ད་དང་པོ་ངོ་སྤྲོད་ཞུ་ཡ་གི་ས་བཅད་དང་པོ་དེ་དང་འབྲེལ་ནས། ཨ་ནི་སྤྱི་ཡོངས་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་རྣམས་ཀྱི་ཨ་ནི་མཚན་ག་འདྲ་བཏགས་ཀྱི་ཡོད་མེད་དེ་ཡང་ང་ཚོས་ཅིག་བརྟག་དཔྱད་ཞིབ་འཇུག་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་གཅིག་རེད། ག་རེ་ཟེར་ལབ་ཡིན་ན་ང་ཚོ་སྤྱི་ཡོངས་ཨ་ནི་བོད་དེ་རྒྱ་གར་འཕགས་པའི་ཡུལ་བྱེ་བྲག་ཏུ་ཨ་ནི་གདན་ས་ཆེན་པོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་ཨ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་ཆེན་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་ཨ་ནི་གཙུག་ལག་ཁང་གི་ད་གནས་ཚུལ་ང་ཚོ་ག་ཚོད་རེད། གནས་ཚུལ་ད་ཕྱོགས་མང་པོ་ཅིག་ནས་མཁྱེན་དགོས་ཡ་ཅིག་དང་། ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ཤུགས་རྐྱེན་ཆ་བཞག་པ་ཡིན་ན་ང་ཚོ་བོད་མི་ལ་ཡང་ཨ་ནི་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད། དེའི་ནང་ལོགས་ནས་ད་དཔེ་མཚོན་གཅིག་དེ་ང་ཚོ་དཔེ་མཚོན་ཆུང་ཆུང་བཞག་པ་ཡིན་ན། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་དགེ་འདུན་པ་ཚོའི་མཚན་འདོགས་སྟངས་དེ་ང་ཚོ་ལ་བོད་མི་ལ་དམིགས་བསལ་གྱི་ཤུགས་རྐྱེན་ཐེབས་ཡོད་པའི་རྟགས་གསལ་པོ་གཅིག་ཡོད་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོའི་མཚན་འདོགས་སྟངས་ག་འདྲ་རེད་ཟེར། ཐུན་མོང་མིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་མ་བྱུང་བའི་སྔོན་ནས་ཨ་ནི་ང་ཚོ་ཐེག་པ་ཆེན་པོའི་ད་ལྟ་གྲུབ་སྨྲ་བའི་ཨ་ནི་ད་པཎྜི་ཏ་དང་སློབ་དཔོན་ཆེན་པོ་ལ་སོགས་པ་དཔེ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་གི་ད་སློབ་མ་སློབ་དཔོན་ཨཱརྱ་དེ་བ་དེའི་མཚན་འདོགས་སྟངས་ལ་ཆ་བཞག་པ་ཡིན་ན་ང་ཚོ་དཔེ་ལྟ་ས་གཅིག་དང་གཅིག་རེད། དེ་ནང་བཞིན་ཁ་སང་ང་ཚོ་སྔོན་ལ་ངོ་སྤྲོད་ཞུས་པ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་ད་ག་སོ་རེ་རྒྱས་པར་མཛད་མཁན་དེ་ཨ་ནི་སྒྲ་གཅན་འཛིན་བཟང་པོ་གསུངས་པ་ནང་བཞིན། སྒྲ་གཅན་འཛིན་འདི་ད་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་སློབ་དཔོན་རེད། ཁོ་རང་གི་རབ་ཏུ་བྱུང་ས་དེ་སྒྲ་གཅན་འཛིན་འོད་ཀྱི་དྲུང་ནས་ཨ་ནི་རབ་ཏུ་བྱུང་བ་ཡིན་ཙང་། ཨ་ནི་སློབ་དཔོན་གྱི་མཚན་གྱི་ཆ་ཤས་ཅིག་སློབ་མར་མར་གནང་ནས་ཨ་ནི་སྒྲ་གཅན་འཛིན་བཟང་པོ་ཟེར་ཏེ་མཚན་ཐོགས་པ་རེད། དེ་ནང་བཞིན་གྱི་ད་སྒྲ་གཅན་འཛིན་བཟང་པོའི་སློབ་མ་མགོན་པོ་ཀླུ་སྒྲུབ་རེད། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་ཨཱརྱ་དེ་བ་འདིའི་མཚན་འདོགས་སྟངས་ལ་ཆ་བཞག་པ་ཡིན་ནའི། ཁོ་རང་གི་སློབ་དཔོན་གྱི་མཚན་གྱི་ཆ་ཤས་དེ་བ་ཟེར་ཏེ་ཨ་ནི་སློབ་མ་ལ་མར་གནང་ནས་ཨ་ནི་ཨཱརྱ་དེ་བ་ཟེར་གྱི་མཚན་དེ་ཐོགས་པ་རེད་པ། དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་མཚན་འདོགས་སྟངས་འདི་སྔས་མ་ང་ཚོ་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་རྒྱ་གར་འཕགས་པའི་ཡུལ་ལ་དངོས་སུ་བྱོན་པའི་སྐབས་ལ་ཡོད་དང་མེད། དེའི་ཕྱག་སྲོལ་དེ་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ག་འདྲ་བྱུང་མིན། ད་དེ་ཚོ་ང་ཚོ་ག་རེ་ཟེར་དགོས་རེད། མཁྱེན་དགོས་ཡ་གི་གནད་འགག་རབ་ཅིག་ཆགས་ཀྱི་འདུག་གཞི་རྩའི་ཆ་ནས་སྤྱི་ཡོངས་ང་ཚོ་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ནས་ཡོད་པའི་ཨ་ནི་མཚན་འདོགས་སྟངས་ཡིན་ནའི་རེད། ཡང་ན་གཞི་རྩའི་ཆ་ནས་ཕྱག་སྲོལ་མ་ཉམས་པ་ཨ་ནི་རྒྱུན་སྐྱོང་བྱས་པ་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོའི་མཚན་འདོགས་སྟངས་ཆ་བཞག་པ་ཡིན་ནའི་ཨ་ནི་དགེ་བའི་བཤེས་གཉེན་ཟེར་ནས་མི་འདུག་ཡང་ན་རང་གི་བླ་མའམ་ཡང་གི་སློབ་དཔོན། དེའི་མཚན་གྱི་ཟུར་གཅིག་སློབ་མའི་མཚན་གྱི་སྔོན་ལ་ཡང་སྦྱར་བྱས་ཨ་ནི་མཚན་འདོགས་སྟངས་འདི་རེད། དེ་ཡིན་དུས་ད་འདི་རིགས་འདི་ང་ཚོ་བོད་པ་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སློབ་དཔོན་ཨཱརྱ་དེ་བ་རབ་ཏུ་བྱུང་སའི་མཁན་པོའི་མཚན་ལ་ཨ་ནི་སློབ་དཔོན་ཧེ་མ་དེ་བ་ཞུ་གི་ཡོད་རེད། དེ་ཡིན་དུས་སློབ་དཔོན་ཧེ་མ་དེ་བ་ལས་རབ་ཏུ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་སློབ་མའི་མཚན་ལ་ཡང་ཨ་ནི་དེ་བ་ཟེར། དེ་བ་དེ་ང་ཚོ་ད་བོད་སྐད་སུ་བསྒྱུར་ཡོང་དུས་ལྷ་ཟེར་དེ་རེད། དེ་མཚན་གྱི་ཆ་ཤས་དེ་བའམ་ཡང་ན་ང་ཚོ་བོད་སྐད་ལ་ལྷ་ཟེར་བ་དེ་སློབ་དཔོན་ཨཱརྱ་དེ་བ་ལ་གནང་བ་ཡིན་ཙང་། ཨ་ནི་ཁོ་རང་མཚན་ལ་ཡང་ཨཱརྱ་དེ་བ། དེ་འདྲའི་ཟེར་གི་རབ་ཏུ་བྱུང་གི་ལམ་དེ་ལ་མཚན་གནང་ནས་ཨ་ནི་ཨཱརྱ་དེ་བའམ་ཡང་ན་སློབ་དཔོན་འཕགས་པ་ལྷ་ཟེར་དེ་མཚན་དེ་བྱུང་བ་རེད། ད་དུས་ཕྱིས་ཀྱི་དབང་དུ་བཏང་བ་ཡིན་ནའི་ད་ང་ཚོ་སློབ་དཔོན་ཨཱརྱ་དེ་བ་དང་འཕགས་པ་ལྷ་ག་ས་འཕགས་པ་ལྷ་ཨཱརྱ་དེ་བ་དེ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཡིན་པ་ཡིན་ཙང་སྤྱི་ལོའི་དུས་རབས་གཉིས་པའི་གཡས་གཡོན་གཉིས་པ་གསུམ་པའི་གཡས་གཡོན་ལ་ཡང་བརྩི་གི་ཡོད་རེད། ད་དུས་ཕྱིས་ཀྱི་དབང་དུ་བཏང་བ་ཡིན་ནའི། དཔེར་ན་སློབ་དཔོན་ཕྱོགས་ཀྱི་གླང་པོ་ད་རབ་ཏུ་བྱུང་སའི་མཁན་པོ་དེ་སློབ་དཔོན་གྱི་མཚན་ལ་ཡང་གླང་པོ་སྦྱིན་ཞུ་གི་ཡོད་རེད། གླང་པོ་སྦྱིན་གྱི་དྲུང་ནས་སློབ་དཔོན་ཕྱོགས་གླང་ནི་རབ་ཏུ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་སློབ་དཔོན་གྱི་མཚན་གླང་པོ་ཟེར་གྱི་གླང་དེ་ཨ་ནི་མར་གནང་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་གླང་པོ་སྦྱིན་དེ་ཕྱོགས་གླང་ཟེར་གྱི་ཚུར་བླངས་ནས་གང་ལྟར་དེ་འདྲས་ཀྱི་སློབ་མ་ལ་མར་མཚན་འདོགས་སྟངས། དེ་ནང་བཞིན་ད་དཔལ་ལྡན་ཟླ་བ་གྲགས་པར་ཆ་བཞག་པ་ན་དཔལ་ལྡན་ཟླ་བ་གྲགས་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་དང་མིན་གྱི་ད་རྩོད་པ་ཆེན་པོ་ཟེར་ནས་མི་འདུག་འདོད་ཚུལ་ཁག་གཉིས་ཡོང་གི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་མིན་གྱི་ཞིབ་ཕྲ་དཔལ་ལྡན་ཟླ་བ་གྲགས་པའི་རྣམ་ཐར་སྐབས་ལ་ཡང་ངོ་སྤྲོད་ཞུ་ཆོག་གི་རེད། དེ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པའི་མཚན་ཐོགས་སྟངས་ཆ་བཞག་པ་ཡིན་ནའི་ང་ཚོ་སྤྱི་ཡོངས་བོད་ལ་ཡང་དུས་རྒྱུན་ད་ངག་རྒྱུན་ཟེར་ནས་མི་འདུག་གཏམ་རྒྱུད་འདྲ་པོ་བྱས་ནས་གསུང་སྲོལ་ཅིག་ཡོད་རེད། སྤྱི་ཡོངས་ཨ་ནི་ཟླ་བ་ཤར་བའི་མཚན་མོ་ཅིག་ལ་ཡ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་ཡབ་དེ་ཨ་ནི་གནམ་ལ་བལྟས་བྱས། ཨ་ནི་བསམ་བློ་དེ་འདྲའི་མང་པོ་ཞིག་བཏང་གནང་བ་རེད། ཨ་ནི་ཐོག་མར་བསམ་བཏང་ཡ་དེ་ལ་ཡ་ཨ་ནི་ག་རེ་ཟེར་རེད། ཞིང་ལས་བྱས་ནས་ཞིང་ཁ་མར་བཏབ། དེ་ནས་ཨ་ནི་ཡ་སྟོན་ཐོག་གི་འབྲུ་རིགས་ཡོང་གི་རེད། དེ་འདྲའི་འབྲུ་རིགས་སྒྲུབ་བྱས། ཨ་ནི་དེ་ནས་ནང་ཅིག་གཟིམ། སྐྱེ་དམན་ཅིག་སླེབས། ཨ་ནི་སྤུ་གུ་ཅིག་སྐྱེས། ཨ་ནི་སྤུ་གུ་དེའི་མིང་ལ་ག་རེ་བཏགས་དགོས་ན་བསམ་པའི་བསམ་དེ་བཏང་པའི་སྐབས་ལ་ཨ་ནི་ཟླ་བ་ཤར་བ་རེད། དེ་འདྲ་ཟླ་བ་ཤར་བ་ཡིན་ཙང་ཨོ་ད་བུ་དེའི་མིང་ལ་ཨ་ནི་ཟླ་བ་གྲགས་པ་བཏགས་ན་ཡག་པོ་ཡོང་ས་རེད་ཟེར་དེ་འདྲའི་བསམ་བཏང་ནས། ཨ་ནི་ང་ཚོ་དུས་ཡུན་གཏམ་རྒྱུད་དེ་འདྲ་བཤད་སྲོལ་ཡོད། ད་དེ་ཚོ་བྱས་ཙང་དཔལ་ལྡན་ཟླ་བ་གྲགས་པའི་མཚན་འདོགས་སྟངས་འདི་ད་ང་ཚོ་བོད་པའི་མི་ཁ་བདེ་པོས་དེ་འདྲ་ཅིག་གིས་བཟོས་པ་རེད་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་ཕལ་ཆེར་དེ་འདྲ་ཡིན་ས་མ་རེད། གང་ཡིན་ཟེར་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སློབ་དཔོན་གྱི་མཚན་གྱི་ཆ་ཤས་ཅིག་སློབ་མ་ལ་ཡང་བཏགས་སྲོལ་ཡོད་པ་དེ་ཐུན་མོང་མ་ཡིན་པ་ཅིག་ཡིན་པ་ཡིན་ཙང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ། ད་ལྟ་མཁན་པོའི་མཚན་ལ་ཡང་ཟླ་བ་མགོན་པོ་ཞུ་མཁན་དེའི་དྲུང་ནས་རབ་ཏུ་བྱུང་བ་ཡིན་པ་ཡིན་ཙང་། ཨ་ནི་མཁན་པོ་ཟླ་བ་མགོན་པོའི་མཚན་གྱི་ཆ་ཤས་ཟླ་བ་ཟེར་ཡ་དེ་དཔལ་ལྡན་ཟླ་བ་གྲགས་པ་ལ་མར་གནང་ནས། ཨ་ནི་ཟླ་བ་ཟེར་སྔོན་ལ་ཆགས། ཨ་ནི་རྗེས་ལ་གསར་པ་དེ་ཟླ་བ་གྲགས་པ་ཟེར་གནང་ནས། འོ་དེ་འདྲའི་མཚན་བཏགས་པ་དེ་ཧ་ཅང་གི་གསལ་པོ་རེད། དེ་འདྲ་ཡིན་དུས། ང་ཚོ་བྱས་ཙང་དོན་ཚན་ཐོག་ད་ཞིབ་ཕྲ་དཔལ་ལྡན་ཟླ་བ་གྲགས་པའི་མཚན་འདོགས་སྟངས་དེ་རྣམ་ཐར་སྐབས་ལ་ཡོང་གི་རེད། འོ་དེ་འདྲས་ཀྱི་ད་ང་ཚོ་ཡང་དག་མ་དག་དེ་འདྲས་མང་པོ་ཡོང་གི་འདུག་དེ་ནང་བཞིན་ང་ཚོ་ད་པཎ་གྲུབ་17གྱི་ནང་ལོགས་ནས་དཔེར་ན་རྒྱལ་སྲས་ཞི་བ་ལྷ་ཡིན་པ་ཡིན་ན། རྒྱལ་སྲས་ཞི་བ་ལྷ་རབ་ཏུ་བྱུང་སའི་མཁན་པོའི་མཚན་ལ་ཨ་ནི་རྒྱལ་བའི་ལྷ་ཟེར་མཁན་གྱི། འོ་དེའི་དྲུང་ནས་རབ་ཏུ་བྱུང་བ་རེད། དེ་འདྲ་ཡིན་དུས་མཁན་པོའི་མཚན་ལ་ཡང་རྒྱལ་བའི་ལྷ་ཡིན་པ་ཡིན་ཙང་། ཨ་ནི་དེའི་མཚན་གྱི་ཆ་ཤས་ལྷ་ཟེར་དེ་ཡང་རྒྱལ་སྲས་ཞི་བ་ལྷ་ལ་མར་གནང་ནས་ཨ་ནི་ཞི་བ་ལྷ་གསུང་ཡ་དེ་རེད། ད་ཞི་བ་ཟེར་དེ་ཡང་ལྷ་དེ་ད་ལྟ་མཁན་པོའི་མཚན་གྱི་ཆ་ཤས་རེད། ཞི་བ་ཟེར་དེ་ཡབ་ཀྱི་མཚན་གྱི་ཆ་ཤས་རེད། དུས་རྒྱུན་དེ་རྣམ་ཐར་ནང་ལ་ཡོད་རེད། ད་དེ་ཚོ་ཞིབ་ཕྲ་སློབ་དཔོན་སོ་སོ་སོའི་རྣམ་ཐར་སྐབས་ལ་ཡོང་གི་རེད། དེ་འདྲ་ཡིན་དུས་འོ་བྱས་ཙང་གང་ལྟར་སློབ་དཔོན་རྒྱལ་བའི་ལྷ་ཟེར་གྱི་མཚན་གྱི་ཆ་ཤས་ལྷ་ཟེར་དེ་ཨ་ནི་རྒྱལ་སྲས་ཞི་བ་ལྷ་ལ་མར་གནང་ནས་ཨ་ནི་ཞི་བ་ལྷ་ཟེར་མཚན་བཏགས་ཡ། དེ་ནས་དཔལ་ལྡན་ཆོས་ཀྱི་གྲགས་པའི་མཁན་པོ་དེ་ཨ་ནི་སློབ་དཔོན་ཆོས་སྐྱོང་ཟེར་དེའི་དྲུང་ནས་རབ་ཏུ་བྱུང་བ་རེད། དེ་འདྲ་ཡིན་དུས། སློབ་དཔོན་གྱི་མཚན་ཆོས་སྐྱོང་ཡིན་པ་དང་། ཆོས་སྐྱོང་ཟེར་གྱི་སློབ་དཔོན་གྱི་མཚན་གྱི་ཆ་ཤས་ཆོས་དེ་ཨ་ནི་དཔལ་ལྡན་ཆོས་གྲགས་ལ་མར་གནང་ནས་ཨ་ནི་ཆོས་ཀྱི་གྲགས་པ་ཟེར་དེ་མར་མཚན་བཏགས་པ་རེད། འོ་དེ་འདྲ་ཡི་གི་ད་མཚན་བཏགས་སྟངས་རེད། དེ་མ་ཡིན་པའི་ད་ང་ཚོ་པཎ་གྲུབ་17གྱི་ནང་ལོགས་ནས་དཔེ་ཆ་བཞག་པ་ཡིན་ན་མཁན་ཆེན་ཞི་བ་འཚོའི་སློབ་མ་ཨ་ནི་ཀ་མ་ལ་ཤཱི་ལ་ད་རབ་ཏུ་བྱུང་ས་དེ་ཨ་ནི་སློབ་དཔོན་ད་ལྟ་ཀ་མ་ལ་རཀྵི་ཏ་ཟེར་གྱི་མཚན་དེའི་དྲུང་ནས་རབ་ཏུ་བྱུང་བ་རེད། དེའི་མཚན་གྱི་ཆ་ཤས་ཀ་མ་ལ་ཟེར་དེ་མར་ཟུར་དེ་གནང་ནས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལའམ་ཡང་ན་ང་ཚོ་བོད་སྐད་ལ་པདྨའི་ངང་ཚུལ་ཟེར་དེ་མཚན་བཏགས་པ་རེད། འོ་དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་དགེ་འདུན་པ་དེ་ཚོའི་མཚན་འདོགས་སྟངས་དེ་སློབ་དཔོན་ཡིན་ན་རེད། མཁན་པོ་ཡིན་ན་རེད། འོ་ད་རང་གི་རྩ་བའི་བླ་མའི་ཨ་ནི་མཚན་གྱི་ཆ་ཤས་གཅིག་སློབ་མ་ལ་མར་གནང་སྲོལ་ཡོད་པ་དེ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་གདན་ས་ཆེན་པོ་འདིའི་ཐུན་མོང་མ་ཡིན་པའི་ཕྱག་ལེན་འདྲ་བོ་གཅིག་རེད། ད་དེའི་བརྒྱུད་ནས་ཨ་ནི་ང་ཚོ་དུས་ཕྱིས་བོད་ལ་ཕར་ནང་ཆོས་དར་བ་དང་མཉམ་དུ་ཨ་ནི་གཅིག་གི་ནང་པའི་ད་ང་ཚོ་དེའི་རབ་ཏུ་བྱུང་བའི་དགེ་འདུན་པ་ཚོའི་ཨ་ནི་མཚན་གྱི་འདོགས་སྟངས་དེ་ཨ་ནི་རབ་བྱུང་སྒྲུབ་མཁན་གྱི་མཁན་པོའི་མཚན་གྱི་ཟུར་མར་སློབ་མ་ལ་གནང་སྲོལ་དེ་ཧ་ཅང་གི་འཕེལ་རྒྱས་ཤུགས་ཆེན་པོ་བྱུང་བ། འོ་དེ་དཔལ་ནཱ་ལེནྡྲའི་ད་ང་ཚོ་ཤུགས་རྐྱེན་ཐེབས་སྟངས་ཟེར་ནས་མི་འདུག་དེའི་ཕྱག་ལེན་འདྲ་བོ་གཅིག་རེད། དེ་ཡིན་པ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་ནས་དགོན་པའི་ཐོག་མ་བསམ་ཡས་གཙུག་ལག་ཁང་བཞེངས། དེ་ལ་ཡང་ཨ་ནི་རབ་ཏུ་བྱུང་བའི་ཐོག་མ་ལ་ཡང་སད་མི་མི་བདུན་རབ་ཏུ་བྱུང་བ་རེད། སད་མི་མི་བདུན་གྱི་མཚན་ཟུར་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོའི་མཚན་གྱི་ཆ་ཤས་མར་བཏགས་སྟངས་ལ་སོགས་པ་དེ་ཚོ་ནི་ཧ་ཅང་གི་གསལ་པོ་གཅིག་ཡོད་རེད། དེའི་ད་ང་ཚོ་རྒྱུན་འདི་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་རྒྱུན་འདི་མ་ཉམས་པ་བྱས་བོད་པའི་ནང་ལོགས་ལ་ཧ་ཅང་གི་ཤུགས་ཆེན་པོ་རེད། དཔེ་ཆ་བཞག་པ་ཡིན་ན་དེང་སང་ང་ཚོ་བོད་པའི་ཨ་ནི་ན་གཞོན་མང་པོ་ད་བུ་བུ་མོ་ག་རེ་ཡིན་མིན་ན་དེའི་མིང་གི་ཐོག་མ་ལ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་མཚན་ཞུས་པ་ཡིན་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གྱི་ཆ་ཤས་བསྟན་འཛིན་ཟེར་ཏེ་མར་བཏགས་སྲོལ་བྱུང་བའི་ད་འབྱུང་ཁུངས་འདྲ་བོ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དགེ་འདུན་པ་ཚོའི་མཚན་གྱི་འདོགས་སྟངས་འོ་དེའི་ཕལ་ཆེར་རྒྱུན་དེ་མ་ཉམས་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་འདྲའི་བྱས་ནས་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ཚོའི་མཚན་འདོགས་སྟངས་དེ་ཐུན་མོང་མ་ཡིན་པ་ཡོད་པ་དེ་ད་ང་ཚོ་དཔེ་མཚོན་ཙམ་ཞིག་དེ་རེད་ཡ། རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱི་ནང་ནས་སློབ་དཔོན་ཁ་ཤས་ཅིག་གི་མཚན་གྱི་ཟུར་ཙམ་སྨོས་ནས་ཨ་ནི་དེར་མ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན། ཞིབ་ཕྲ་ཨ་ནི་པཎ་གྲུབ་17གྱི་རྣམ་ཐར་སོ་སོའི་སྐབས་ལ་ཨ་ནི་མཚན་འདོགས་སྟངས་ག་འདྲ་ཡིན་མིན། མཚན་གྱི་རྣམ་གྲངས་ག་འདྲ་ཡིན་མིན། མཚན་གྱི་གོ་དོན་ག་འདྲ་ཡིན་མིན། འོ་དེ་ཚོ་ཨ་ནི་ཞིབ་ཕྲ་བྱས་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཆོག་པ་ཞུ་ཡ་ཡིན། འོ་ད་དེ་ནས་སྡེ་ཚན་གཉིས་པ་དེ། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དགེ་འདུན་པ་ཚོས་ཨ་ནི་འཚོ་བ་ག་འདྲ་སྐྱེལ་གྱི་ཡོད་རེད། མཐུན་རྐྱེན་ག་འདྲ་བྱེད་ཀྱི་ཡོད་རེད། འོ་དེའི་སྐོར་དེ། འཚོ་བའི་མཐུན་རྐྱེན་དང་འབྲེལ་བའི་ཐོག་ནས་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། དེ་འདྲ་ཡིན་དུས་ད་དེའི་སྡེ་ཚན་སྐོར་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ད་ད་ཅི་ཁ་སང་གོང་ལ་ཡང་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་རེད། སྤྱི་ལོའི་གོང་ནས་ཡོད་པ་ལ་ངོས་འཛིན་བྱེད་མཁན་གཅིག་དང་། སྤྱི་ལོའི་དུས་རབས་3པ་དང་དུས་རབས་5པ་དང་དུས་རབས་7པ་ལ་སོགས་པ་ད་འདི་ནས་བཞེངས་སྟངས་རིམ་པ་རིམ་པ་ཁག་ཁ་ཤས་ཅིག་ཡོད་རེད། དེ་ཚོའི་ འོ་དེ་འདྲའི་བྱས་ད་གང་ལྟར་ངོས་འཛིན་བྱེད་ག་ཚོད་བྱས་པ་ཡིན་ན། ཨ་ནི་ཐོག་མར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཉིད་ད་ཐོག་མར་གསར་བཞེངས་གནང་མཁན་ཆོས་རྒྱལ་མྱ་ངན་མེད་ནས་བཟུང་བ་ཅིག་གི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཉིད་ཀྱི་ཨ་ནི་སྦྱིན་བདག་ཆོས་རྒྱལ་རིམ་པ་བྱས་ནས་བྱོན་པ་རེད། འོ་ད་ཆོས་རྒྱལ་རིམ་པ་བྱས་ནས་བྱོན་པ་དེ་ཚོས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་རྟེན་དང་བརྟེན་པར་བཅས་པ་ཨ་ནི་དགེ་འདུན་པའི་འཚོ་བ་ལ་སོགས་པ་དེ་ཚོ་ལ་ཧ་ཅང་གི་ཨ་ནི་མཐུན་རྐྱེན་ཤུགས་ཆེན་པོ་ཅིག་སྦྱར་ཡོད་པ་དེ་ཁ་སང་ང་ཚོ་གོང་གི་ལོ་རྒྱུས་ནང་ལས་བྱུང་བ་རེད། ད་པཎ་གྲུབ་སོ་སོའི་རྣམ་ཐར་སྐབས་ལ་མར་ཞིབ་ཏུ་ཐོན་ཡོང་གི་རེད། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ད་དཔེར་ན་སྤྱི་ལོའི་དུས་རབས་5་པའི་ནང་ལོགས་ལ་བྱུང་བའི་དབང་དུ་བཏང་པ་ཡིན་ནའི། ཨ་ནི་སྤྱི་ལོའི་དུས་རབས་5་པའི་ནང་ལོགས་ལ་ཨ་ནི་གུཔྟའི་རྒྱལ་རྒྱུད་ཀྱི་རྒྱལ་པོ་ཀུ་མ་ར་གུཔྟ། ཨ་ནི་ཁོ་རང་གི་སྤུན་མཆེད་རྒྱལ་པོ་འཇིག་རྟེན་ཉི་མ་ལ་སོགས་པ་ཁོ་རང་ཚོས་གཙུག་ལག་ཁང་བཞེངས་པ་དང་བཞེངས་པའི་རྗེས་ལ་ཡང་ཨ་ནི་ད་ལྟ་གུཔྟའི་རྒྱལ་རྒྱུད་ཀྱི་ཨ་ནི་རྒྱལ་པོ་རིམ་པ་བྱས་འདི་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དགེ་འདུན་པ་དང་གཙུག་ལག་ཁང་རང་གི་གསར་བཞེངས་གནང་ཡ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་འཚོ་བའི་མཐུན་རྐྱེན་སྦྱར་ཡ་རེད། འོ་དེ་འདྲས་བྱས་གནང་ཡོད་རེད། ད་དེ་ཚོའི་སྐོར་དེ་སྤྱི་ཡོངས་ང་ཚོ་རྒྱའི་ད་ལྟ་སྡེ་སྣོད་བཙུན་པ་ཐང་སན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ཆ་བཞག་པ་ཡིན་ན་ནཱ་ལེནྡྲའི་གཙུག་ལག་ཁང་གི་སྦྱིན་བདག་དེ་རྒྱ་གར་གྱི་ཤར་དང་ལྷོ་དང་ནུབ་དང་བྱང་བཅས་ཕྱོགས་བཞིའི་རྒྱལ་པོ་རེད། དེ་ནང་བཞིན་གྱི་མ་ག་དྷ་དབུས་འགྱུར་འཆང་མའི་རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་ལ་སོགས་པ་རྒྱལ་པོ་འདི་ལྔ་ཀ་གིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་འོ་དགེ་འདུན་པ་རྣམས་ཀྱི་འཚོ་བའི་མཐུན་རྐྱེན་ཧ་ཅང་གི་ཤུགས་ཆེན་པོ་སྦྱར་གྱི་ཡོད་པ། འདི་འདྲས་ཀྱི་ཕྱོགས་བཞི་དབུས་ཀྱི་རྒྱལ་པོ་དང་བཅས་པའི་རྒྱལ་པོ་ལྔ་གཅིག་སྒྲིལ་གྱི་ཐོག་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་ཨ་ནི་དེའི་དགེ་འདུན་པ་ཚོ་ལ་ཡང་མཐུན་རྐྱེན་གྱི་ཚོགས་ཤུགས་ཆེན་པོ་སྦྱར་གྱི་ཡོད་པ་ཡིན་ཙང་ཨ་ནི་དགེ་འདུན་པ་དེ་ཚོས་སློབ་སྦྱོང་ལ་ཡང་རྦད་དེ་འབད་བརྩོན། ད་སློབ་སྦྱོང་ཁོ་རང་ཐོག་ལ་ཡང་ད་བསམ་བློ་བཏང་ཡ་དང་ཤུགས་རྒྱབ་ཡ་མ་གཏོགས་ཨ་ནི་འཚོ་བའི་ཐོག་ལ་ཡང་བསམ་བློ་བཏང་དགོས་ཡ་དང་འབད་བརྩོན་བྱེད་དགོས་ཡ་མེད་པ་འོ་ད་དེ་འདྲས་ཀྱི་ལོ་རྒྱུས་དེ་ཚོ་འཁོད་ཡོད་རེད། ད་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་འཚོ་བའི་མཐུན་རྐྱེན་ལ་ཡང་ད་སྤྱི་ཡོངས་ཁ་སང་ཁོང་ཚོ་ཟུར་ཙམ་ཅིག་གོང་ལ་ཡང་ཐོན་ཡོད་རེད། ནཱ་ལེནྡྲའི་གཙུག་ལག་ཁང་གི་ཉེ་འཁོར་ལ་ཡང་ཨ་ནི་ནཱ་ལེནྡྲའི་གྲོང་ངམ་ཡང་ན་ནཱ་ལེནྡྲའི་གྲོང་སྡེ། འོ་དེ་འདྲས་ཀྱི་གྲོང་པ་གང་ལྟར་100་ཟེར་ཞུ་བ་རེད། ཡང་ཁ་ཤས་ལ་200་ཟེར་གསུང་གི་འདུག་འོ་ད་དེ་གང་ལྟར་གྲོང་པ་100་200་ཡོད་པ་དེ་ཚོའི་དཔྱ་ཁྲལ་དང་ཡང་ན་ཁྱིམ་ཚང་100་ཙམ་ཅིག་ནས་ཨ་ནི་འབྲས་བཟང་ངན་སྣ་ཚོགས་རེད། དེ་ནང་བཞིན་མར་དང་འོ་མ་ལ་སོགས་པ་དེ་ཚོ་བསྡུས་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོའི་ད་འཚོ་བའི་མཐུན་རྐྱེན་ལ་ཡང་ཨ་ནི་འབུལ་ལམ་ཞུ་གི་ཡོད་རེད། དེ་ནང་བཞིན་ནཱ་ལེནྡྲའི་ད་གྲོང་དང་གྲོང་པ་དང་ཁྱིམ་ཚང་ལ་སོགས་པ་དེ་ཚོས་ཨ་ནི་རྒྱལ་པོ་ལ་ཡང་ཨ་ནི་ཁྲལ་འབུལ་ཡས་ཀྱི་རིགས་དེ་ཚོ་ཨ་ནི་རྒྱལ་པོས་ཁྲལ་དེ་ཚོ་མ་ལེན་པ་བྱས་ཨ་ནི་དེའི་ང་ཚོ་འབྲས་དང་མར་དང་འོ་མ་ལ་སོགས་པའི་ད་ཁྲལ་གྱི་རིགས་ག་རེ་ལེན་དགོས་ཀྱི་ཡོད་པ་ཡིན་ན་དེ་རྒྱལ་པོ་རང་གིས་མ་ཤེས་པ་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ཨ་ནི་ཞལ་ལ་འགྲོ་ཡས་ཀྱི་འབད་རྩོལ་བྱས་ནས་ཨ་ནི་དགེ་འདུན་པ་དེ་ཚོ་ལ་ཡང་ཅིག་བཟའ་བཏུང་དང་གོས་དང་མལ་ཆ་དང་སྨན་ལ་སོགས་པ་དེ་འདྲས་ཀྱི་དགོས་མཁོ་ག་རེ་ཡོད་པ་ཡིན་ནའི་ཨ་ནི་དགེ་འདུན་པ་ཚོ་ལ་ཡང་ཕུལ་ཡས་དེ་འདྲས་ཀྱི་སྦྱོར་བྱ་གནང་ཡོད་པ་དེ་འདྲས་གསུང་གི་ཡོད་རེད། དེ་འདྲས་ཡིན་དུས་ད་དཔལ་ནཱ་ལེནྡྲའི་དགེ་འདུན་པ་དེ་ཚོ་ལ་ཡང་འོ་ན་ཉི་མ་གཅིག་གི་འཚོ་བ་ལ་སོགས་པ་འཚོ་བའི་མཐུན་རྐྱེན་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་སྤྱིར་བཏང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོས་བྱས་ཙང་ཉི་མ་ཆ་གཅིག་ང་ཚོ་ཉིན་རེ་དུས་དྲུག་ལ་ཡང་ད་ནང་དོན་རིག་པའི་གཞུང་ལ་སོགས་པ་དེ་ཚོ་ལ་ད་བཅུ་ཕྲག་རིག་གནས་རེད། མདོ་དང་སྔགས་ལ་སོགས་པ་དེ་ཚོའི་ད་གསན་བསམ་སློབ་གཉེར་སློབ་སྦྱོང་ཁོ་ནའི་ཆེད་དུ་འབད་བརྩོན་བྱེད་པ་མ་གཏོགས་ང་ཚོ་ལྟོ་གོས་དང་དེ་འདྲའི་ཐོག་ལ་དམིགས་བསལ་སྐུ་ངལ་དང་འབད་རྩོལ་འདྲ་པོ་ག་གེ་བྱེད་དགོས་ཀྱི་ཡོད་མ་རེད། ལྟོ་གོས་ཐོག་ལ་འབད་བརྩོན་བྱེད་མི་དགོས་པ་ཙམ་མ་ཟད་ཨ་ནི་བཟའ་བཅའི་རིགས་དེ་ཚོ་ཨ་ནི་ཉི་མ་ཆ་གཅིག་ང་ཚོ་མཐུན་རྐྱེན་ཧ་ཅང་གི་བཟང་པོ་རྒྱལ་པོ་ལ་སོགས་པ་དེའི་གྲོང་ལ་སོགས་པ་དེ་ཚོ་སྦྱིན་བདག་གནང་གི་ཡོད་པ་ཡིན་ཙང་ཨ་ནི་ཉི་མ་ཆ་གཅིག་དེ་འདྲས་ཀྱི་ད་མཐུན་རྐྱེན་གྱི་བཟའ་བཅའ་དང་དགོས་མཁོ་ལ་སོགས་པ་དེ་འདྲས་འབུལ་ལམ་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ད་ཉི་མ་ཆ་གཅིག་འབུལ་ཡས་ཀྱི་སྐབས་ལ་ཡང་སྤྱི་ཡོངས་ཀྱི་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། མཐུན་རྐྱེན་གྱི་རིགས་རེད། དེ་ནང་བཞིན་གྱི་ཨ་ནི་སྨན་ཁབ་ལ་སོགས་པ་སོ་སོ་འབུལ་ཡས། ཨ་ནི་ན་བཟའ་ལ་སོགས་པ་ཨ་ནི་གོས་དང་ལྷམ་ལ་སོགས་པ་དེ་འདྲས་མཚམས་མཚམས་རེ་ཕུལ་ཡས། ཞལ་ལག་རིགས་དེ་ཚོ་ཡིན་ན་ཉི་མ་ཆ་གཅིག་འབུལ་གྱི་ཡོད་རེད། ད་སྨན་ལ་སོགས་པ་ཡིན་པ་ཡིན་ན་སྐབས་དེ་དུས་ན་བའི་སྐབས་དང་ཡང་ན་དུས་ཚིགས་སོ་སོ་ལ་བརྟེན་ཕུལ་ཡས། ད་ན་བཟའ་དང་ཨ་ནི་གོས་དང་ལྷམ་ལ་སོགས་པ་དེ་ཚོ་ཡང་ལོ་རེའི་མཚམས་ནས་ཅིག་ཕུལ་ཡས་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ད་སྤྱི་ཡོངས་ནཱ་ལེནྡྲའི་དགེ་འདུན་པ་རྣམས་ཀྱི་ཞལ་ལག་ལ་ཆ་བཞག་པ་ཡིན་ན་སྤྱི་ཐབ་ཟིན་ནས་མཉམ་དུ་ཨ་ནི་བཟོས་ནས་ཏིང་ཏིང་བརྡུངས་ནས་ཨ་ནི་མཉམ་དུ་མཆོད་པ་མ་གཏོགས་སོ་སོ་སོས་གཟིམ་ཤག་ལ་བཟོས་ནས་མཆོད་པ་དེ་འདྲའི་ལུགས་སྲོལ་ཡོད་མ་རེད། དེ་འདྲས་མེད་པ་ཡིན་ཙང་དེའི་ལམ་སྲོལ་དེ། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་གདན་ས་སེ་འབྲས་དགེ་གསུམ་ལ་མཚོན་པའི་ཨ་ནི་རིས་མེད་ཆོས་སྡེ་ཁག་གི་ང་ཚོ་སྤྱི་ཐབ་ཟིན་ནས་དགེ་འདུན་པ་ཚོ་ལ་ཡང་ཨ་ནི་ཞལ་ལག་བཏང་གནང་ཡ་འདི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ཚོའི་ཨ་ནི་ཕྱག་ལེན་གཞིར་བཞག་བྱེད་ཀྱི་ཡོད་རེད། དེ་མིན་པ་ཡང་ང་ཚོ་སྤྱི་ཡོངས་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་ཨ་ནི་བདག་ཅག་གི་སྟོན་པ་དང་དེའི་རྗེས་འཇུག་གི་ད་དགེ་འདུན་པ་ཚོ་ལ་སོགས་པ་དེ་ཚོ་ཡང་ཞལ་ལག་དུས་གསུམ་གྱི་ནང་ལོགས་ནས་ད་སྔ་དྲོ་དང་ཉིན་གུང་ལ་སོགས་པ་དེ་ཚོ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་བསོད་སྙོམས་ལ་ཕེབས་ཡ་དང་ཨ་ནི་དགོང་དག་དགོང་ཇ་གནང་ཡ་སོགས་པ་དེ་འདྲ་གི་ཐུན་མོང་མ་ཡིན་པའི་ཕྱག་ལེན་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་བོད་གངས་ཅན་གྱི་ལྗོངས་དང་རྒྱ་གར་ལ་ཆ་བཞག་པ་ན་དེང་སང་ང་ཚོ་གདན་ས་སེ་འབྲས་དགེ་གསུམ་གཙོས་པའི་རིས་མེད་ཆོས་སྡེ་ཁག་ལ་ཡང་དེ་འདྲས་ཀྱི་ང་ཚོ་བསོད་སྙོམས་ལ་ཕེབས་སྲོལ་མེད་པ། ཨ་ནི་དགོན་པ་སྤྱིའི་ཨ་ནི་སྤྱི་ཐབ་ཟེར་ནས་ཞལ་ལག་བཏང་གི་ཡོད་པ་དེ་ཡང་སྟོན་པའི་གསུང་དང་རྒྱ་གར་འཕགས་པའི་ཡུལ་ལ་ཡང་ལམ་སྲོལ་ཡོད་དང་མེད་ཡང་དེ་འདྲས་ཀྱི་ཐུགས་དོགས་ཐེ་ཚོམ་གནང་མཁན་དེ་འདྲས་ཡོང་སྲིད་པ་རེད། བྱས་ཙང་དེ་ཚོའི་རྒྱུན་འདི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ང་ཚོ་ཕྱག་ལེན་གཞི་བཞག་བྱས་ནས་འགྲོ་གི་ཡོད་པ་དེ་ཧ་ཅང་གི་ད་གསལ་པོ་ཞིག་རེད། དེ་འདྲས་ཡིན་དུས་ད་སྤྱི་ཐབ་ཀྱི་ཞལ་ལག་མཉམ་དུ་བཟོས་ནས་ཨ་ནི་ཞལ་ལག་མཐུན་རྐྱེན་སྦྱར་བ་ཙམ་མ་ཟད་ཞལ་ལག་བཟོ་སའི་ང་ཚོ་ཆུ་འདི་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ལྕགས་རིའི་ནང་ལོགས་ལ་ཨ་ནི་ཁྲོན་པ་བརྐོས་པའི་ཁྲོན་པ་བརྐོས་ནས་བྲུས། དེ་ཚོའི་ཁྲོན་པ་ལ་ཡང་དམིགས་བསལ་གྱི་དམ་དོན་ཐོག་ནས་བདག་སྲུང་བྱས། ཨ་ནི་དགེ་འདུན་པས་ང་ཚོ་ད་སྐུ་གཟུགས་འཁྲུ་སའི་མཚེའུ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགོན་པའི་ལྷོ་ནུབ་ལ་ཡོད་པ། འོ་དེ་ཚོ་ད་རྒྱལ་བཙུན་པ་དབྱིག་ཅན་གྱི་ད་ལྟ་ལམ་ཡིག་ནང་ལོགས་ལ་གསལ་ཡོད་རེད། དེ་ནང་བཞིན་གྱི་དགེ་འདུན་ཆོས་འཕེལ་ལགས་ཀྱིས་འོ་དེ་ཚོ་གཟིགས་པའི་སྐོར་དེ་འདྲའི་དགེ་འདུན་ཆོས་འཕེལ་ལགས་ཀྱིས་ད་ལྟ་ལྗགས་རྩོམ་གནང་མཁན། འོ་ཕྱག་དེབ་ནང་དེ་ཚོ་ལ་གསལ་ཡོད་རེད། འོ་དེ་འདྲ་ཡིན་དུས་ད་སྔས་མ་སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པས་ཨ་ནི་ཆབ་ལེན་ཡ་དེ་ཚོ་ནཱ་ལེནྡྲའི་ཕྱི་ལོགས་ལ་མེད་པ་ལྕགས་རིའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཁྲོན་པ་བྲུས། ཨ་ནི་དེ་ཚོའི་ནང་ལ་དམིགས་བསལ་གྱི་ང་ཚོ་ག་རེ་ཟེར་དགོས་རེད། དམ་དྲག་དང་དེ་འདྲའི་གཟབ་ནན་གནང་དགོས་ཡ་གི་འོ་དེ་འདྲའི་ལོ་རྒྱུས་འཁོད་ཡོད་རེད། འདི་ག་རེ་བྱས་ནས་རེད་ཟེར་ལབ་པ་ཡིན་ན། དེའི་སྔོན་ནས་ད་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་འདྲས་ཀྱིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་དགེ་འདུན་པའི་ཆབ་ལ་དུག་བརྒྱབ་བྱས་པས་དེ་དགེ་འདུན་པ་ཚོ་སྡེབ་གསོད་བཏང་ཡ་དེ་འདྲས་ཀྱི་ད་ཐབས་ཇུས་ཟེར་ནས་མི་འདུག་ངན་ཇུས་ཐེངས་མ་ཁ་ཤས་བཤམས་པས་དེ་འདྲའི་གནས་ཚུལ་བྱུང་བ་རེད། དེ་ལ་བརྟེན་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོས་ཨ་ནི་ང་ཚོ་བཟའ་བཏུང་གི་ཆབ་ཡན་ཆད་གཙུག་ལག་ཁང་གི་ནང་ལོགས་ལ་མར་བྲུས། ཨ་ནི་དེ་ཚོ་ལ་དམིགས་བསལ་གྱི་དམ་དོན་གནང་ཡ་དེ་ཚོ་འོ་ད་དེ་འདྲས་བྱས་ནས་བྱུང་བ་རེད་ཟེར་དུས་ཀྱི་ལོ་རྒྱུས་ཁག་ལ་གསུང་གི་ཡོད་རེད། དེ་ནང་བཞིན། འོ་དེ་དང་འབྲེལ་ནས་རྣམ་པ་ཚོ་ལ་སྐུ་པར་ཁག་གཉིས་ཅིག་ཕུལ་ཡོད། དེ་ག་ཅིག་སྐུ་པར་དེ་གཉིས་ཀ་ཅིག་སྔོན་ལ་ཕུལ་ཟིན་པ་རེད། རྣམ་པ་ཚོ་ཐུགས་སྣང་བྱུང་ཡོད་ན། འོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ད་དགོན་པ་ཁག་12་ཡོད་པ་ནང་གི་དགོན་པ་གཅིག་དེ་ལ་ཡང་དཔེ་མཚོན་བྱས་ཕུལ་ཡོད། དེའི་ནང་ལ་ཡང་ཁྲོན་པ་ཡོད་པ། ཁྲོན་པ་དེ་ཚོ་ལ་ཡང་དམ་དོན་ག་འདྲ་གནང་གི་ཡོད་མེད། ཨ་ནི་སྤྱི་ཐབ་ཟིན་པས་ཨ་ནི་སྤྱི་ཐབ་ཀྱི་དེའི་ཐབ་ཚང་གི་ཆུ་བཀྲུ་སའི་ཨ་ནི་ཆུ་འགྲོའི་ད་ལྟ་ག་ཟེར་ང་ཚོ་ཡུར་བུ་ལ་སོགས་པ་དེ་ཚོའི་ད་ལྟའི་རྗེས་ཤུལ་གསལ་པོ་ཅིག་ཡོད་པ། འོ་དེ་གཉིས་ཀྱི་སྐུ་པར་ཅིག་ཕུལ་ཡོད། འོ་ད་དེའི་ཐོག་ནས་གསལ་པོ་ཅིག་ཆགས་ཀྱི་རེད། དེ་ནང་བཞིན་གྱི་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ད་ལྟ་ལྗགས་རྩོམ་གནང་བའི་ད་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལ་ཆ་བཞག་པ་ཡིན་ནའི། ཨ་ནི་གཙུག་ལག་ཁང་གི་ནང་ལོགས་ལ་ཨ་ནི་སྐབས་དེ་དུས་དགེ་འདུན་པ་ཚོས་ཞལ་ལག་མཆོད་པའི་སྐབས་ལ་ཨ་ནི་ག་འདྲས་མཆོད་ཀྱི་ཡོད་མེད། དམིགས་བསལ་གྱི་སྒྲིག་འཛུགས་ག་འདྲས་ཡོད་མེད། འོ་འདི་གཅིག་འདུག་འདི་རྣམ་པ་ཚོ་ལ་འདིར་མ་ཁ་ཐུག་འདི་བཤད་བཤད་འདྲ་ས་རེད། ལྗགས་ཀློག་ཞུ་བཞག་གི་ཡིན། གཙུག་ལག་ཁང་དུ་ཟན་ཟས་ཚེ་དགེ་སློང་རྣམས་ཁྲེའུ་ཆུང་ངུ་རེ་ལ་རྒྱ་གདུགས་བྱས་ཏེ་གྲལ་དུ་བྱས་ནས་ཟན་ཟ། འདི་རང་རེའི་མིག་ལ་མི་མཛའ་ཡང་མེས་གནའ་དུས་སུ་བྱོན་པའི་བཙུན་པ་དབྱིག་ཅན་གྱི་ལམ་ཡིག་ཏུ་ནཱ་ལེནྡྲ་ན་ཡང་དགེ་སློང་རྣམས་དེ་ལྟར་ཟན་ཟ་ཚུལ་གསུངས་འདུག་བཙུན་པའི་ཞལ་ནས་སྤྱིར་འདུལ་བ་ལ་གསལ་བར་མ་བྱུང་ཡང་བཅོམ་ལྡན་འདས་ཀྱི་དགོངས་པ་ཡང་འདི་ཡིན་པར་ངེས་ཏེ། འདུལ་བ་ལ་ཟས་རྐང་པའི་དྲུང་དུ་ལྷུང་ན་སོགས་གསུངས་ལ། ས་ལ་བདེ་བར་བསྡད་ན་རྐང་དྲུང་དུ་ལྷུང་ཚུལ་མེད་པའི་ཕྱིར་དང་། ཡང་ཟས་ཟིན་ནས་རྐང་པ་བཀྲུ་བར་གསུངས་པ་ལ། སྟན་ལ་སྐྱིལ་ཀྲུང་དུ་བསྡད་ན་རྐང་པ་ཅི་ལ་བཀྲུ་དགོས། བྱ་བའི་ཐལ་འགྱུར་གཉིས་ཀྱང་འཕངས་འདུག་ཆོས་ཀྱི་སྤྱོད་ལམ་ཕྲ་མོ་དེ་ཙམ་ལ་ཡང་ཨུ་ཚུགས་མཛད་པ་བཙུན་པ་དབྱིག་ཅན་སངས་རྒྱས་ལ་གུས་པར་ཆེ། ད་དུང་བཙུན་པའི་ཞལ་ནས། སྔར་རང་རེ་རྒྱ་ནག་ཏུ་ཡང་སྟེགས་ལ་བསྡད་ནས་ཟས་ཟ་བ། ཕྱིས་ཐང་གི་གོང་མའི་དུས་སུ་ཐམས་ཅད་ས་ལ་སྡོད་པའི་ལུགས་ངན་དེ་བྱུང་སོ་གསུངས་ནས་འདུག་གང་ལྟར་ཡང་ཏུན་ཧོང་མིང་གོའི་དུས་སུ་སྔར་གྱི་སྲོལ་བཟང་དེ་སླར་ཡང་དར་བ་རང་ཅག་གིས་མཐོང་བ་དེ་ལགས། དབྱིག་ཅན་འདི་ཆོས་ཀྱི་གྲགས་པ་དང་དུས་མཉམ་ཟེར། འདིའི་ལོ་རྒྱུས་ཞར་བྱུང་དུ་ཐལ་གསུངས་ཤག་འོ་དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་འོ་དགེ་འདུན་པ་ཚོས་ཨ་ནི་ད་མི་སྤྱི་ཐབ་ནས་ཞལ་ལག་བཏང་ནས་ཞལ་ལག་མཆོད་པའི་སྐབས་ལ་ག་འདྲ་ག་འདྲ་ཟ་གི་ཡོད་མེད། ཨ་ནི་ཅིག་ཟས་ཞལ་ལག་མཆོད་པའི་སྐབས་ལ་ཡང་ཨ་ནི་སྟེགས་བུ་ཡོད་མེད། རྒྱ་ནག་གི་ཨ་ནི་ལུགས་སྲོལ་ག་འདྲ་ཡོད་མེད་དེ་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དགེ་འདུན་པ་ཚོས་སྤྱོད་ལམ་དང་མཐུན་གྱི་ཡོད་མེད། ཨ་ནི་འདུལ་བའི་གཞུང་ལ་ཡང་གསལ་མ་གསལ། འོ་དེ་ཚོའི་སྐོར་ད་ལྟ་དགེ་འདུན་ཆོས་འཕེལ་ལགས་དང་བཙུན་པ་དབྱིག་ཅན་གྱི་ལམ་ཡིག་ནང་ལ་གསལ་བ་དེ་རེད། དེ་ནང་བཞིན་གྱི་ད་དགེ་འདུན་ཆོས་འཕེལ་ལགས་ཀྱི་ད་ལྟ་གཏམ་རྒྱུད་གསེར་ཐང་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ང་ཚོ་དགེ་འདུན་པའི་ཞལ་ལག་དེ་རུང་ཁང་སྤྱི་ཐབ་ཟེར་ནས་བཏང་གི་ཡོད་པ་ཡིན་ཙང་ཨ་ནི་རུང་ཁང་དང་ཐག་ཉེ་བོ་ཡོད་ས་ལ་ཡང་ཨ་ནི་ཁྲོ་མོའི་སྐུ་བརྙན་ཡོད་པ། སྐུ་བརྙན་གྱི་སྟེང་ལ་ཡང་ཨ་ནི་ད་རུང་ཁང་དང་དེ་ཚོ་ང་ཚོ་ཞལ་ལག་བཟོ་སའི་སྣུམ་ལ་སོགས་མང་པོ་ཡོད་པ་དང་དེ་འདྲ་གི་སྣུམ་མང་པོ་བླུགས་བྱས་ཨ་ནི་ནག་ཁུ་ལེ་འདུག་འོ་དེ་ཚོའི་སྐོར་དེ་བཙུན་པ་དབྱིག་ཅན་གྱི་ལམ་ཡིག་ནང་ལོགས་ལ་ཨ་ནི་གསལ་པོ་བྱས་བྲིས་བཞག་འོ་དེ་ཚོ་ལ་ཡང་ང་ཚོ་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན་ཨ་ནི་སངས་རྒྱས། འོ་དེ་ད་སངས་རྒྱས་ཤཱཀྱ་མུ་ནེ་ཨ་ནི་ཁྲོ་མོ་བཏུལ་བ་ནས་བཟུང་ཅིག་གི་ཨ་ནི་དེའི་རྗེས་སུ་འཇུག་པའི་རྗེས་འཇུག་པ་ཚང་མས་ཨ་ནི་ཁྲོ་མོ་ལ་ཡང་ང་ཚོ་ལན་ཆགས་ གཏོར་མ་བཏང་ནས་ཨ་ནི་བསྔོ་བ་བྱེད་ཀྱི་ཡོད་པ་ཡིན་ཙང་འོ་དེ་ཨ་ནི་བཏང་དགོས་ཡག་གི་བཅོམ་ལྡན་འདས་ཀྱིས་མར་ད་དགོས་པ་དང་བཅས་པ་གནང་བ་ཡིན་ཙང་དེའི་ཚུལ་མཛད་པ་ཡིན་ས་རེད། ང་རང་ཚོས་ཨ་ནི་ལན་ཆགས་གཏོར་མ་ད་ལྟ་བསྔོ་བ་དེ་ཨ་ནི་ཕལ་ཆེར་དེ་དང་འདྲ་པོ་ཡིན་ས་རེད་གསུངས་ཤག་དེ་ཡིན་དུས་ཡང་དེ་མ་ཡིན་པའི་ད་ཅིག་ང་ཚོ་སྤྱི་ཡོངས་དེ་འཕྲོས་བཤད་འདྲ་པོ་ཞིག་རེད། ད་སྤྱི་ཡོངས་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ཚོའི་ཨ་ནི་འཚོ་བའི་མཐུན་རྐྱེན་སྐོར་ཡིན་པ་ཡིན་ཙང་ད་འཚོ་བའི་མཐུན་རྐྱེན་གྱི་ཐོག་ནས་ང་ཚོ་སྤྱི་ཡོངས་དགེ་འདུན་པ་ནང་ལོགས་ལ་ད་མི་བླ་མ་དང་སློབ་མ་དང་དགེ་རྒན་དང་དགེ་ཕྲུག་ལ་སོགས་པ་དེ་འདྲས་ཀྱི་རིམ་པ་མང་པོ་ཡོད་པ་ཡིན་ཙང་ད་པཎྜི་ཏའི་གོ་གནས་རིམ་པ་ཁ་ཤས་ཡོད་རེད། དེ་ཡིན་དུས་ད་ང་ཚོ་སྤྱི་ཡོངས་ཀྱི་པཎྜི་ཏ་ཆུང་ངུ་པཎྜི་ཏ་ཆེན་པོ་ཨ་ནི་མ་ཧཱ་པཎྜི་ཏ་བྱས་བྱས་པཎྜི་ཏ་ལ་ཆེ་འབྲིང་ཆུང་གསུམ་གྱི་གོ་གནས་དབྱེ་གི་ཡོད་པ་ནང་བཞིན་བྱས་ནས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ད་པཎྜི་ཏའི་གོ་གནས་ལ་ཆ་བཞག་པ་ཡིན་ན་རིམ་པ་ཁ་ཤས་མར་དབྱེ་བ་ཕྱེ། ཨ་ནི་རིམ་པ་དང་པོ་ཚོ་ལ་ཡང་ཨ་ནི་འཚོ་བའི་མཐུན་རྐྱེན་སྦྱོར་མཁན་ཁྱིམ་ཚང་བཅུ་བཅུ་སྦྱིན་བདག་སྦྱར་ཡག་ང་ཚོ་བོད་ལ་ཡང་ཨ་ནི་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ་འོ་དགེ་འདུན་པ་ཚོ་ལ་ཡང་ཨ་ནི་ཁྱིམ་ཚང་བདུན་བདུན་གྱི་མཐུན་རྐྱེན་སྦྱར་བ་ནང་བཞིན། འོ་དེ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ང་ཚོ་གཅིག་བྱས་ན་ཤུགས་རྐྱེན་འདྲ་པོ་ཡིན་སྲིད་པ་རེད། དེ་འདྲ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་འོ་པཎྜི་ཏ་གོ་གནས་དང་པོ་ཚོ་ལ་ཡང་ཨ་ནི་ཁྱིམ་ཚང་བཅུ་བཅུ་བྱས། དེ་ནས་གནས་རིམ་མཐའ་མ་དེ་ཚོ་ལ་ཡང་ཨ་ནི་ཁྱིམ་ཚང་གསུམ་བྱས་ནས་འོ་དེ་འདྲ་གི་མཐུན་རྐྱེན་སྦྱར་ནས་སྦྱིན་བདག་བྱེད་མཁན་ཡོད་རེད། དེ་ནང་བཞིན་གྱི་ད་རྒྱ་ནག་གི་བཙུན་པ་ཐང་སན་བླ་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ཆ་བཞག་པ་ཡིན་ན་པཎྜི་ཏའི་གོ་གནས་ཡོད་པ་འོ་དེ་འདྲས་300་ལྷག་ཙམ་ཞིག་འདུག་དེ་མ་ཡིན་པའི་ཨ་ནི་པཎྜི་ཏ་དང་མཁས་པ་ལ་སོགས་པ།